ཉམ་ཐག་པའི་དེ་བདག་མེད་སེམས་ཅན་གྱི་དོན་དུ་ལུས་ངག་ཡིད་གསུམ་བློས་གཏོང་མཛད་པའི་བྱས་པ་ཅན་གྱི་མི་སྣ་གསུམ་ལ། ལྷ་རྗེ་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་སྐུ་ཡི་འཁྲུངས་སྐར་གོ་སྟོན་ཉིན། ངེད་བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་དབུ་བརྙེས་པའི་ཉིན་མོའང་འཁེལ་གྱི་ཡོད། དེར་བརྟེན་མགོན་པོ་མཆོག་གི་བཀའ་དྲིན་གྱི་ཆ་ཤས་ཤིག་གསབ་སླད། བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་གི་བྱམས་བརྩེའི་ལས་གཞི་གོང་བཀུར་ཆེ་མཐོང་མཚོན་སླད་བྱམས་བརྩེའི་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཕུལ་བའི་ཉིན་མོར་སྐུ་མགྲོན་གཙོ་བོ་ཕེབས་པར་དགའ་བསུ་དང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། We welcome you all. Today we stand together on a truly special occasion, the 90th birthday, གོ་སྟོན of His Holiness the 14th Dalai Lama, a guiding light of humanity, and the founding anniversary of Tibetan Sorig Lusung Clinic. In this sacred moment of gratitude and celebration, we wish to honor three extraordinary individuals for their compassionate service to homeless animals. As an expression of our heartfelt appreciation and to repay the infinite kindness of His Holiness, we are proud to present them with the award for practical compassion. མཛད་རིམ་གཉིས་པ། བྱམས་བརྩེའི་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཕུལ་སའི་མི་སྣ་གསུམ་གྱི། བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་མི་སྣ་གསུམ་གྱི་བྱམས་བརྩེ་ལས་གཞི་དང་འབྲེལ་བའི་རྒྱབ་ལྗོངས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་བརྙན་ལམ་ནས་གཟིགས་འབུལ་ཞུ་རྒྱུ་ཡིན། འདི་ཏེ་མཛད་སྒོ་འདི་ཕར་འགྱངས་ཤིག་བྱུང་སོང་ར། མཐའ་མ་ལ་གཟིགས་འབུལ་ཞུ་ཡ་རེད་ཤག་མཛད་རིམ་གསུམ་པ། ད་ཐེངས་ཀྱི་གཟེངས་རྟགས་ཕུལ་བཞེས་དང་འབྲེལ་བའི་ལོ་རྒྱུས་སྙིང་བསྡུས་ཤིག་བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་གི་འགན་འཛིན་སྨན་པ་དགེ་བཤེས་ཕུར་བུ་མཆོག་ནས་གཏམ་བཤད་གནང་རྒྱུ། Now I would like to invite our head consultant Doctor Geshe Phurbu Tshering La to share a few reflection about today's ceremony. ད་དེ་རིང་སྐུ་མགྲོན་གཙོ་བོ་ཁ་ཐུག་ངོ་ཤོག་རིན་པོ་ཆེ་དབུས་པའི་རྒྱལ་ས་ལ་དྭགས་དང་ཁ་ཐུག་དགེ་བའི་བཤེས་གཉེན་ཨ་ནི་ངོ་ཤེས་ངོ་ཡེ་ཨ་ནི་སྨན་པ་དང་ལས་བྱེད་པ་རྣམ་པ་ཚང་མ་ལ་ཡ་ཨ་ནི་ཕྱི་དྲོ་གི་ཆ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་གི་ཨ་ནི་ད་ད་རིང་འདི་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཟེར་ཡ་ཅིག་ཕུལ་ཡ་དེ་ག་རེ་བྱས་ནས་ཕུལ་བ་ཡིན་ཟེར་ནས་དེ་འདྲའི་བསམ་མཁན་ཏན་ཏན་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོས་སྔོན་མ་ནས་བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་གི་དགེ་ལས་དང་འབྲེལ་བའི་བྱ་བ་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། དེ་ངན་པ་སད་དང་མ་སད་ཀྱི་ཁྱད་པར་ཅིག་མ་གཏོགས། རྒྱུན་ལྡན་ནས་ད་ཅིག་གི་ལས་གཞི་ཆུང་ཙག་ཆུང་ཙག་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལན་འདི་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་འདྲ་པོ་དེ། ཨ་མ་ལགས་དང་ཨ་ནི་ཨ་མ་བསྟན་སྒྲོན་ལགས། ཨ་ཅག་བུ་ཁྲིད་ལགས། ཌོག་ཊར་མི་ལི་ལགས། ཁོང་རྣམ་པ་གསུམ་གྱིས་ད་རྒྱུན་ལྡན་གྱི་སྤྱི་ཚོགས་ནང་ལ་ཡ་ཞེ་དྲག་གི་ཕྱག་ལས་གལ་ཆེན་པོ་གནང་བསྡད་ཀྱི་ཡོད་རེད། དེ་ཡིས་ང་ཚོ་མི་གི་སྤྱི་ཚོགས་ནང་ལ་མཐོང་ཐོས་མྱོང་གསུམ་ཡོད་ན་ཡང་དེ་ཙམ་གྱི་ཅིག་གི་སྤྱི་ཚོགས་ནང་ལ་གལ་ཆེན་པོ་དང་གལ་ཆེ་དེ་ཆེ་བརྩི་མཁན་དེ་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ང་བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་གི་དེ་ལས་གཞི་དེ་གལ་ཆེན་པོ་དང་རྩ་ཆེན་པོ་ཞིག་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་ནས་ཨ་ནི་དེ་འདྲའི་ལས་གཞི་ཞིག་ཕུལ་ཐུབ་ན་བསམ་ནས་ཨ་ནི་ལས་གཞི་ཐོག་མ་འགོ་ཚུགས་ཡ་དེ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་ཨ་ནི་ད་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཡ་དེ་གི་ཐོག་མའི་ཡོང་ཁུངས་འདྲ་པོ་དེ་ཚིག་དེ་ཡོང་ཁུངས་འདྲ་པོ་དེ་ཨ་ནི་གདུང་སྲས་འཇིགས་མེད་ནོར་བུ་རིན་པོ་ཆེ་མཆོག་གིས་ཐོག་མ་སྤྱི་ཚོགས་ནང་ལ་ཡ་ཚིག་དེ་བཀོལ་སྤྱོད་གནང་བ་རེད། དེའི་གཞུག་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་ད་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་དེ་ཚིག་དེ་དར་ཁྱབ་ཆེན་པོ་དང་ཞེ་དྲག་གལ་ཆེན་པོ་རྩ་བ་ཆེན་པོ་ཞིག་ཆགས་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་གི་རིན་པོ་ཆེ་ལ་དཔེ་བཀའ་འདྲི་དགོས་དགོས་ཞུས། ཨ་ནི་རིན་པོ་ཆེ་གི་ཐོག་ནས་ད་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་དེ་ཐོག་མ་བཀོལ་སྤྱོད་གནང་མཁན་ང་རེད་དེ། ཨ་ནི་ད་སྤྱི་ཚོགས་ཐོག་ལ་དེ་འདྲའི་གལ་ཆེན་པོ་ཡིན་པ་ཡིན་ན་ཁྱོད་རང་ཚོ་གིས་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་རེད། ཨ་ནི་ང་རང་ཐོག་ནས་ཡང་རྗེས་སུ་ཡི་རང་དང་དགའ་བ་དགའ་བཞིན་ཡོད་ཟེར་ནས་རིན་པོ་ཆེ་གིས་འདུག་སེ་བྱས་ནས་ཆོག་མཆན་གནང་། ཨ་ནི་དེའི་ང་ཚོ་གཟེངས་རྟགས་བསྟན་པའི་ཚོགས་ཆུང་གི་ཐོག་ནས་ཨ་ནི་ད་གཟེངས་རྟགས་ཀྱི་ཐ་སྙད་འདྲ་བོ་དེ་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཟེར་ཡས་དེ་འདུག་སེ་བྱས་ནས་གཏན་འཁེལ་བྱས་པ་རེད། དེ་འདྲ་ཡིན་དུས་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྤྱིར་བཏང་བྱས་ན་བྱམས་བརྩེ་དང་འབྲེལ་བའི་ལས་གཞི་མང་པོ་ཞེ་པོ་ཅིག་ཡོད་བསྡད་རེད། ཨ་ནི་དེ་འདྲ་ཡིན་དུས་ལ་ཨ་ནི་སྤྱིར་བཏང་བྱས་ན་བྱ་དེ་གསོ་མཁན་བཟོ་འདྲ་པོ་དང་བ་ཕྱུགས་གསོ་མཁན་བཟོ་འདྲ་པོ་དང་དེ་མ་ཡིན་པའི་ལས་གཞི་གཞན་དང་གཞན་དག་དེ་ཚོ་ཧ་ལས་པའི་ཡག་པོ་རེད། མིའི་སེམས་ཁམས་ལ་ག་རེ་ལབ་དགོས་རེད་པ། དེ་བྱམས་བརྩེ་གི་ཚོར་བ་ཡོད་པའི་རྟགས་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ལྷག་པ་ཅན་དུ་ཁོང་རྣམ་པ་བཟོ་འདྲ་པོ་ཡིན་པ་ཡིན་ན། ཨ་ནི་བདག་མེད་ཀྱི་སེམས་ཅན་ང་ཚོ་བདག་ཡོད་དང་བདག་མེད་ཟེར་གཉིས་བཤད་ཡོང་དུས་བདག་མེད་ཟེར་ལབ་ཡས་དེ། ཨ་ནི་དམིགས་བསལ་གྱི་ཡ་ལྟ་རྟོག་བྱེད་མཁན་མེད་མཁན་གྱི་ཁྱི་གང་ཡིན་པ་དེ་ལ་ཡ་བདག་མེད་ཟེར་ལབ་ཡོད་རེད་བ། དེ་འདྲའི་གི་བདག་མེད་སྒོ་ཁྱི་ཨ་མ་བསྟན་སྒྲོན་ལགས་འདྲ་པོ་ཡིན་པ་ཡིན་ན་ད་ལྟ་བར་དུ་ལོ་27་འགྲོ་གི་འདུག་དེ་འདྲ་ཡིན་དུས་ཕལ་ཆེར་ཅིག་ང་ཚོ་ཚད་གཞི་འདྲ་བྱས་པ་ཡིན་ན་ཁྱི་ཁྲི་མང་པོ་ལ། ད་ལྟ་བར་དུ་ལ་ཁོ་རང་གི་འགྲོ་སོང་ཡོངས་རྫོགས་བཏང་། དེའི་ཐོག་ནས་ཅིག་ཞལ་འདེབས་སློང་ཡ་འདྲ་བ་དང་ཅིག་དམིགས་བསལ་ཁྱབ་བསྒྲགས་བྱེད་ཡ་འདྲ་དེ་འདྲ་གང་ཡང་བྱས་མྱོང་མི་འདུག་ ད་ལྟ་བར་དུ་ལོ་27། ད་ལྟའི་བར་དུ་ཁོ་རང་གི་སྒོ་ར་ནང་ལ་ཡོད་མཁན་ཁྱི་དེ་ག་ཚད་འདུག་ཟེར་ལབ་ཡོང་དུས་140་ལྷག་ཙམ་ཁོ་རང་སྒོ་ར་ནང་འདུག་ད་ལྟ། དེ་ཡོངས་རྫོགས་ལ་ཡ་ཨ་ནི་ཁོ་རྣམ་པའི་གི་ཉིན་སྲིབ་དེ་རིགས་དེ་ལ་ཡ། ད་ཁོ་རང་དགུང་ལོ་80་མན་སླེབས་ཀྱི་ཡོད་རེད། པུས་མོ་ན་བ་རེད། སྐེད་པ་ན་བ་རེད། ད་ཡིན་ན་ཡང་འདི་ཉི་མ་རེ་རེ་གཅིག་གི་ཁ་ལག་བཟོ་ཡ་རེད། ལྟོ་སྟེར་མཁན་འགྲོ་ཡ་རེད། ཧ་ཅང་ད་ང་ཚོ་གཅིག་མཐོང་པ་ཡིན་ན་ལམ་སང་ཡི་རང་སྐྱེ་ཡ་དང་གཅིག་མིག་ནས་མིག་ཆུ་བཏང་ཤོར་ཡ་གི་དེ་འདྲའི་གི་ཁོ་རང་གི་གནས་སྟངས་ཡོད་རེད། ད་ང་ཚོ་དེ་རྒྱུས་ལོན་བྱས་པ་ཡིན་ན། གཉིས་པ་དེ་ལ་ཨ་ཅག་བུ་ཁྲིད་འདྲ་བ་ཡིན་ན་ད་མི་མང་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད་པ། ག་དུས་ཡིན་ན་འབོ་རེ་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། ཁོ་སྤྱིར་བཏང་བྱས་ནས་དེ་འདྲའི་དཀའ་ངལ་ཡོང་མཁན་མ་རེད། གཞུང་གི་ལས་བྱེད་རེད། ཡིན་ན་ཡང་ཁོ་ཉིན་མཚན་དེ་རིགས་ལ་ཁོ་རང་འབོ་རེ་འཁྱེར་ནས་མགོ་མེག་ལོ་ནས་གངས་སྐྱིད་དག་ཤོད་བར་དུ་ཡོང་གི་འདུག་ད་དེ་འདྲའི་གི་ལས་གཞི་ཚེ་སྐྱིད་ལ་ཡ་བྱང་ཚད་དུ་སྤྲོད་པའི་འཚོ་བ་ཞིག་མེད་པ་ཡིན་ན་དེ་འདྲའི་ལས་ཀ་ནམ་ཡང་ཁོ་བྱུང་མ་རེད། འོ་དེ་འདྲའི་ཡིན་དུས་ཁོ་རྣམ་པ་གཉིས་ཀྱི་གནས་སྟངས་ཐུགས་སུ་ཆེ། ད་ཌོག་ཊར་མི་ནི་འདྲ་བ་ཡིན་པ་ཡིན་ན་སྤྱིར་བཏང་བྱས་ནས་ཊི་བེ་ཊན་ཆེ་རི་ཊི་གི་ཁོ་རང་མཐུན་གྲོགས་མེམ་པར་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་འདྲ་བ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་ཅིག་ས་ཆ་ག་བ་ཡིན་པ་ཡིན་ན་ཡང་ཁྱི་ལ་དཀའ་ངལ་ཡོད་པ་དང་ཁྱི་མོ་ཊ་བརྫིས་པ་དང་ཁྱི་ནད་པ་ཆགས་པ་དང་ཁྱི་སྨན་བཅོས་བྱེད་དགོས་ཡ་གི་གནས་སྟངས་ཤིག་ཡོད་ཕྱིན་ཆད་ལ་ཁོ་རང་ཁ་པར་བཏང་པ་ཡིན། ཁོ་རང་ཡོང་ཁག་ན་ཡོང་། ཁོ་རང་ཡོང་མ་ཁག་ན་མི་གཞན་དག་ཅིག་ཁོ་རང་ཚབ་ལ་ངེས་པར་དུ་བཏང་གི་རེད། ཁྱི་ལེན་མཁན། དེ་ཙམ་དུ་མ་ཟད་ཁོ་རང་རྒྱུས་ཡོད་མཁན་ཞིག་ཡིན་མིན་ཁོ་རང་འདི་གའི་སྒང་དྲུག་ལ་བཞུགས་ཡོད་རེད། ཁོ་རང་གི་ཉེ་འཁོར་ལ་ད་ལྟ་ཁྱི་ནད་པ་དང་བྱང་ཆུབ་བྱེད་བཞིན་པ་དེར་ཁོ་རང་ཉེ་འཁོར་ལ་ཁ་ཡོད་ལག་ཡོད་མཉམ་དུ་ཉལ་བསྡད་མཁན་ཁྱི་20་ལྷག་ཡོད་རེད། དེ་ཚོ་ང་ཚོ་གཅིག་གི་སྤྱི་ཚོགས་ནང་ལ་གཅིག་ཡོངས་སུ་མ་གྲགས་པའི་གནས་སྟངས་ཤིག་ཡིན་དུས་ལ། ད་ང་ཚོ་དམིགས་ཡུལ་འདྲ་བ་དེ་ག་རེ་རེད་ཟེར་ཞུས་ཡོང་དུས། སྤྱི་ཚོགས་དང་ཁོ་རྣམ་པ་བར་ལ་ཡ་ཞིག་བར་ཐག་སྟོང་པ་ཡོད་ཡ་དེ་ལ་ཡ་ཐག་ཉེ་པོ་བཟོ་ཡ་གཅིག་བྱས། ཨ་ནི་ལྷག་པར་དུ་སྤྱི་ཚོགས་ཐོག་ལ་ཁོ་ཚོ་ངོ་ཤེས་བཏང་ཡ་ཐུབ་ཡ་ཞིག་གཉིས་པ་དེ་ལ་གཅིག་ང་ཚོའི་སྤྱི་ཚོགས་ནང་ལ་བྱམས་བརྩེ་དང་འབྲེལ་བའི་སྦྱིན་པ་བཏང་ཡ་གི་དེ་འདྲའི་གི་དམིགས་ཡུལ་དང་གཞན་དེ་ཟེར་ན་འགྲིག་གི་འདུག་དེ་འདྲའི་གི་ཞེ་པོ་ཡོད་གི་ཡིན་ན་ཡང་། བཏང་ས་མཉམ་ས་དེ་ཏག་ཏག་ཞིག་མ་མཉམ་ནས་སྤྱི་ཚོགས་ཐོག་ལ་ཏག་ཏག་འགྲོ་མ་ཐུབ་པའི་གནས་སྟངས་ཤིག་ཡོང་གི་ཡོད། དེ་ལ་ཁོང་རྣམ་པ་ཚོས་ད་ཐེངས་ཀྱི་ལས་གཞི་དེ་དང་འབྲེལ་བའི་འོག་ལ་ཡ་ཁོ་རང་ཚོ་ཁ་པར་ཨང་གྲངས་ཆ་ཚང་བཅུག་བཞག་ཡོད་རེད། དེ་འདྲ་ཡིན་ཏེ་ཨ་ནི་དེའི་ཐོག་ནས་ཅིག་གི་རྒྱབ་སྐྱོར་གནང་མཁན་རེད། བྱམས་བརྩེ་དང་འབྲེལ་བའི་ཅིག་གི་སྦྱིན་པ་བཏང་མཁན་རེད། དེ་འདྲ་ཡིན་པ་ཡིན་ན་ཁོ་རྣམ་པ་ཚོ་ལ་ཡ་ཐད་ཀར་འབྲེལ་བ་བྱེད་ཆོག་ཟེར། ང་ཚོ་སྨན་ཁང་གི་ནང་འགྲོ་མ་དགོས་པར་ཁོ་ཚོ་ལྟད་མོ་དེ་ང་ཚོ་གཞུང་མ་ནས་ད་ཉིན་མཚན་ཟེར་ལབ་དགོས་ན་ང་ཚོ་ཡུ་ཊུབ་ལ་བཞག་རེད་པ། ང་ཚོ་རྣམ་པ་ཆ་ཚང་མཐོང་གི་རེད། དེ་ཡིན་དུས་གང་ལྟར་ཁོང་རྣམ་པ་ཚོ་གི་ལས་གཞི་དེ་གལ་ཆེན་པོ་དང་དོན་ཆེན་པོ་ཅིག་ཡིན་པ་བོད་སུ་ལུགས་སུ་མེ་སྐྱེལ་ཁང་ནས་བརྩིས་པ་ཡིན། དེ་འདྲ་ཡིན་དུས་ཁོ་རང་ཚོ་གི་ལས་གཞི་དེ་ཡང་ད་རང་ལ་ང་ཚོ་ངོས་འཛིན་བྱས་ནས་གཟེངས་རྟགས་དེ་སྤྲད་ཀྱི་ཡོད་མ་གཏོགས། དེ་མ་ཡིན་པའི་ཁོ་ནང་མི་ག་འདྲ་ཡོད་པ། ཁོ་ལ་སུ་ཡོད་པ། ཁོ་གི་རྐྱེན་ཆ་ནས་ག་རེ་ཡོད་པ། ཡོན་ཏན་ཆ་ནས་དེ་ང་ཚོ་རྩ་བ་ཉིད་ནས་དེའི་ཐོག་ལ་ཡང་ལི་སི་ཊི་ནང་སླེབས་མེད། གང་ཡོད་པ་དེ་ཁོ་རང་ཚོ་ལས་ཀ་ད་ལྟ་བྱམས་བརྩེ་དང་འབྲེལ་བའི་དགེ་ལས་རང་གི་ཐོག་ནས་ང་ཚོ་གཟེངས་རྟགས་ཕུལ་གྱི་ཡོད། གཟེངས་རྟགས་ཕུལ་ཡས་ཀྱི་སྤྱིར་བཏང་གི་ཞིག་ང་ཚོ་སྤྱིའི་ལས་རིམ་གྱི་ད་ཚད་གཞི་འདྲ་བ་དེ་སྒོར་མོ་250000་གི་ཆ་ཞིག་བྱས་པ་རེད། ཁོང་རྣམ་པ་ཚོ་ལ་ཡང་ཁྲི་ལྔ་ལྔ་གི་གཟེངས་རྟགས་བྱས། དེའི་སྒང་ལ་ཨ་ནི་ལས་གཞི་ཡོངས་རྫོགས་དེ་ད་250000་ནང་ཚུད་ཐུབ་ཡས་ཀྱི་ང་ཚོ་ཐོག་མ་རེ་བ་ཐུགས་སུ་བྱས་ནས་བྱེད་ཀྱི་ཡོད་པ། འོ་དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཁོང་རྣམ་པ་ཚོ་མཁྱེན་པས་དེ་ཚོ་དེ་མ་ཡིན་པའི་ད་སྤྱི་ཚོགས་ནང་ལ་ཡང་ལས་གཞི་མང་པོ་སྤེལ་མཁན་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་དུས་ལ། སྤྱིར་བཏང་ང་ཚོ་དང་པོའི་སྐོར་ལ་ང་ཚོ་འདིའི་གླེང་གཞི་དེ་སླེབས་དུས་ལ། གླེང་གཞི་དེ་སླེབས་དུས་ལ་རྡ་རམ་ས་ས་ཁུལ་གཅིག་པུ་ལ་ཡ་ཨ་ནི་ཁྱི་ལ་ཡ་ལྟོ་སྤྲད་མཁན་རེད། བྱམས་སྐྱོང་བྱེད་མཁན་གྱི་མི་སྣ་11་ཙམ་འདུག་དེའི་ནང་ནས་གལ་ཆེ་ཤོས་ནི་གལ་ཆེ་ཤོས་མི་ལ་ཡ་མིག་དཔེ་བཟང་པོ་བསྟན་ཐུབ་ཡ། དྲིན་དྲན་བཟང་པོ་ཡོད་པ། ཁོ་རང་ཚོ་ཡིན་ན་མི་གཞན་དག་ལ་ཡ་གཅིག་གི་ལམ་སྟོན་བྱེད་ཐུབ་ཡ་གི་ལོ་མང་པོ་ཞེ་པོ་ལོ་27་ཧ་ཅང་རིང་པོ་རེད་བ། ཨོ་དེའི་ཆེད་ཨ་ཅག་བུ་ཁྲིད་འདྲ་པོ་ཡིན་ན་ལོ་11་བྱས། ཌོག་ཊར་མི་ལི་འདྲ་པོ་ཡིན་ན་ལོ་11་འདུག་དེ་འདྲའི་བར་དུ་ལ་ཁོ་རང་ཚོ་དཀའ་ལས་བརྒྱབ་བསྡད་པ་དང་། ད་ལྟ་ང་ཚོ་གཞུང་བརྙན་གྱི་ནང་ཡོང་ཡ་དེ་ནང་ལ་གནས་ཚུལ་ཡོངས་རྫོགས་མཐོང་གི་རེད། དེ་འདྲ་ཡིན་དུས་ཁོ་རྣམ་པ་ཚོ་ལ་ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ལྟར་ཞིག་དང་། I would just would like to just highlight the title of the award. It's like བྱམས་བརྩེ་ཁ་ཡོད་ལག་ཡོད. It's a combination of two words, བྱམས་བརྩེ meaning compassion and ཁ་ཡོད་ལག་ཡོད means putting word into action. The term was coined and used by Thongse Jigme Rinpoche མཆོག. Gradually, it gained currency in the Tibetan society. We were approached Rinpoche ལགས. He generously allowed us to use the term as the title for our award. He was overwhelmed with the idea and granted us permission to move forward with this. With due respect, I request our chief guest to kindly present the award. Each recipient will receive a certificate of honor and a recognition grant of 50,000 as a token of our admiration for their unwavering dedication to protecting vulnerable animals. Rinpoche. ཨ་ཅག་བུ་ཁྲིད་ལགས་ཡར་ཕེབས་རོགས་གནང་། Dr. Millie, please come on the stage. སྐུ་མགྲོན་གཙོ་བོ་མཆོག་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། Yes, perseverance and wholehearted service. We pray for your continued good health and that your compassion flourishes even more in the coming years. འཛིན་རིམ་ལྔ་པ་ཞབས་བྲོ་བ་བུ་མོ་དཀའ་ཐུབ་ལགས་དང་བུ་མོ་པད་མ་གཉིས་ནས། སྣེ་ལེན་གྱི་རྩེད་ཀྱིས་བསྐྱོད་པ་ཞེས་པའི་གཞས་སྣ་གཟིགས་འབུལ་ཞུ་རྒྱུ། Now we will have a cultural dance by Miss Katubla and Miss Pemala. I would like to ask, how was this? How you felt after getting this award? To tell you the truth, I am speechless because sometimes I wonder, I hope I don't cry. But yeah, thank you so much. It's been 10 years in Dharamshala with the stray animals. Thank you so much. That's all I say. Okay, Dr. Milila. My second question is, what's your advice for the other people? I would just, you know, tell people to keep helping community animals, be it cats, dogs, or stray bulls. If they can just feed them or give them shelter, and this is a very big contribution to the society. Not to neglect them, help them by feeding them, but feeding them and allowing us, helping us by vaccinating and getting them sterilized, informing us if the animal is injured, because these all things will actually help in making the life of animal in this community, in Dharamshala, be it Upper Dharamshala, Lower Dharamshala, better. ཨ་མ་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་གསུམ་ལ་བཀྲ་ཤིས་བདེ་ལེགས། ཨ་མ་ལགས་དེ་དྲི་བ་ཞིག་བཏང་ཡ། ཨ་མ་ལགས་དེ་རིང་ང་ཚོའི་སྨན་ཁང་གི་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་གཟེངས་རྟགས་ཤིག་ཕུལ་ཡོད་ར། ནོ་ནོ། འདི་ལ་ཨ་མ་ལགས་ཚོར་བ་ག་འདྲ་ཞིག་འདུག་ཅིག་གསུང་རོགས་གནང་དང་། དེ་རིང་དངོས་གནས་དྲང་གནས་ཀྱི་ཚོར་བ་མི་འདྲ་ཞིག་འདུག་ང་རང་ཞོགས་ཀས་ནས་ཨེག་སའི་ཊིང་འདུག་ད་དེ་རིང་དངོས་གནས་འཛམ་བུ་གླིང་འདིའི་ནང་ལ་ད་ང་ལོ་28འགྲོ་སོང་དུས་སུ་ཡང་དོ་སྣང་བྱེད་མཁན་ཞིག་མི་འདུག་ད་ད་རིང་དངོས་གནས་དྲང་གནས་མ་གི། ཨེམ་ཆི་ལགས་དང་རིན་པོ་ཆེ་གི་བཀའ་དྲིན་གྱིས་ཨེམ་ཆི་ལགས་ཀྱིས་དེ་འཆར་གཞི་དེ་བསྒྲིགས་གནང་། ཨ་ནི་རིན་པོ་ཆེ་གིས་ཡག་པོ་འདུག་གསུངས། བྱས་ནས་ད་ད་རིང་དངོས་གནས་དྲང་གནས་ཀྱི་མི་མང་ལ། མི་མང་ཚང་མ་ལ་དངོས་གནས་དྲང་གནས་མིག་ལྟོས་ཡག་པོ་ཅིག་བྱུང་སོང་ཨ་བསམ་ནས། ཨོ་ང་རང་ལོ་རྒས་པའི་ཁ་ཐུག་དེ་བརྒྱབ་པ་དང་ད་ངའི་ཚབ་ལ་ཡང་ཅིག་བྱེད་མཁན་ཅིག་ང་ལོ་73ཡིན། ང་ཉི་མ་ཞིག་ན་སྲིད་ཀྱི་རེད། ཤི་སྲིད་ཀྱི་རེད། ཡང་ང་ལ་མིག་ལྟོས་བྱས་ནས་ངའི་ཚབ་དེ་འདྲའི་བྱམས་དང་སྙིང་རྗེ་བྱེད་མཁན་གྱི། དེ་ཁྱི་དེ་ཚོ་ལ་ཡག་པོ་བྱེད་མཁན་ཅིག་ཡོད་ན་ཅིག་གསར་པ་ཐོན་གྱི་རེད་བསམ་ནས། ད་ང་མཚམས་དེ་ལ་རྐང་པ་དེ་མང་པོ་ན་གི་འདུག་དེ་ཡང་སེམས་ཤུགས་ཆག་གི་འདུག་ཨ་ནི་ང་ཚོ་སུ་དང་སུ་ཡིན་ན་སྐྱེས་པའི་ཉི་མ་ཤི་རྒྱུ་རེད། རེད་བ་ལ། ཨ་ནི་ཤི་བའི་ཉིན་མོ་དེ་སྡིག་པ་དང་དགེ་བ་མ་གཏོགས་ཁྱེར་ནས་འགྲོ་ཡས་མི་འདུག་ག། ད་འདི་ང་དགེ་བ་བསམ་ནས་ང་རང་ཤི་དུས་ཕན་གྱི་རེད་བསམ་ནས་བྱེད་ཀྱི་མེད་ད། ང་ཁ་ཡོད་ལག་ཡོད་ཀྱི་ཁོ་ལ་སྲོག་ཡོད་རེད། ཁོ་ལ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་སེམས་ཅན་ཁྱི་ཡག་ག་ཅིག་ཡིན་ན་ནི་མི་དེ་ཚོ་གི་ཉར། ཁྱི་ཕྲུག་སྐྱེ། ཁ་ལག་ཡག་པོ་སྤྲད། ཁྱི་ཕྲུག་སྐྱེ། ཁྱི་ཕྲུག་བཙོང་། བྱམས་པོ་བྱས་ཉར་དགོས་རེད། བ་ཕྱུགས་ཅིག་ཡིན་ན་ནི་མི་དེ་ཚོ་ཡག་པོ་བྱས་ནས་ཉར་དགོས་རེད། འོ་མ་བཙོང་ཡས་ཡོད་རེད། པེ་པེ་རྒྱག་ཡས་ཡོད་རེད། ཨོ་ད་བྱ་དེ་ཡིན་ན་ད་ག་ནང་བཞིན་མི་ལ་ཁེ་ཕན་ཡོད་ཀྱོག་དེ་མི་གིས་ཡག་པོ་བྱས་ནས་ཉར་གི་འདུག་ཨ། ད་ཁྱི་སྤང་ཁྱི་དེ་ཚོ་ལ་སྙིང་རྗེ། མི་ལ་ཕན་ཐོགས་ཡས་ཅི་ག་ཡོད་མ་རེད། ད་གིན་ཨམ་ཆི་ལགས་ཀྱིས་གསུངས་ས་ད་ག་ནང་བཞིན་རེད། ང་རང་གི་སེམས་ལ་འཁྱེར་སྟངས་ད་ག་རང་ཡིན། ད་དེ་ལ་བས་ཚོ་ཚོ་དགོང་དག་དེ་བ་དེ་ན་ཕར་རྒྱུག་མ་འགྲོ་ན་རྒྱུག་པ་རག་གི་འདུག་མཐའ་མའི་མ་འགྲོ་ན་ཆུ་ཅིག་ལས་མེད་ན་ཤོད་དེ་འདྲ་བྱས། ཨ་ནི་ང་མིག་གིས་མཐོང་ར་ང་དཔེ་མ་སྲིད་སེམས་པ་ལ་དཔེ་མ་སྲིད་སེམས་ལ་དཀའ་ངལ་འདུག་དངོས་གནས། ད་མི་གི་ཁང་པ་རེད། མི་གི་དགོང་དག་རེད། ངས་དེ་འདྲ་བྱས་ནས་ཟེར་ན་ང་ལ་འཁྲུག་པ་ཁོ་ར་མང་པོ་རྐྱང་བཀའ་བཀྱོན་བཏང་མཁན་ཡོང་གི་འདུག་ཡིན་ནའི་གི་ཕར་དགོངས་དག་ཞུ་གི་ཡོད། བཀའ་བཀྱོན་བཏང་དུས་དགོངས་དག་དེ་ཁ་ལག་མ་སྤྲད། ང་ཚོ་དེ་བཙོག་པ་བཟོ་གི་འདུག་ཨ་མ་ཁྱི་ཉར་ནས་དྲི་མ་ཁ་གི་འདུག་མང་པོ་བཤད་མཁན་ཡོད་ང་ལ། ཨ་ནི་ང་རང་གཙང་མ་བཟོ་གང་ཐུབ་པ་དེ་བཟོས། དེ་ནས་ཚུར་འཁྲུག་པ་བརྒྱབ་ན་ཕར་འཁྲུག་པ་བརྒྱབ་ན། ད་གང་ལྟར་ཁོ་མི་རེད། འཁྲུག་པ་བརྒྱབ་སའི་མི་དེ་དང་ང་གཉིས་གཉིས་ཆ་མི་རེད། ཁོས་གཅིག་ཟེར་ན་ངས་གཅིག་ཟེར་གི་རེད། འགྲིག་གི་རེད། མཐའ་མ་དེ་ང་ལ་ཁོང་ཁྲོ་ཟ་ནས། ང་ལ་ཁོང་ཁྲོ་ཟ། ང་ལ་ལན་པོ་རྒྱག་མ་ཐུབ་ན་སང་ཉིན་གནངས་ཉིན་དེ་ཁྱི་དེ་ཚོ་ལ་སྡུག་པ་བྱས་ནས་བསྡད་རུ་བཅུག་གི་མ་རེད། ཁ་ལག་སྤྲད་རུ་བཅུག་གི་མ་རེད་བསམ་ནས་ཕར་ཕྱོགས་ལ་དགོངས་དག་ཁོ་གིས་ང་ཚོ་ཚང་མ་སྙིང་རྗེ། གྲོད་ཁོག་གཅིག་པ་ཡོད་རེད། འདི་ཚོའི་ལྟོ་གོས་ཡོད་རེད། ཨེ་འདྲས་མ་ཟེར་ཨ། སྐུ་མཁྱེན། བཙོག་པ་ཟ་ན་ང་རང་གིས་གཙང་མ་བཟོ་དགོས་ཟེར་བྱས་ནས་ཨེ་འདྲས་ལབ་ཀྱི་ཡོད་ང་། ཨ་མ་ཨ་ནི་གྲོང་གསེབ་པ་གིས་ཞིང་ཁ་བཅག་གི་འདུག་ཟེར་བཀའ་བཀྱོན་བཏང་གི་འདུག་དཀོན་མཆོག་གསུམ། ང་གྲོང་གསེབ་པ་ལ་ལབ་ཀྱི་ཡོད། ང་རང་རྒན་པ་ཡིན་པའི་ཆ་ནས། ད་ཁྱེད་རང་ལ་ཞིང་ཁ་འདི་ནས་འདི་བར་དུ་བཅག་འདུག་ཁག་མེད་ཟེར་གྱི་ཡོད། ཡིན་ནའི་དེ་ལས་འབྲུ་དོ་པོ་གསུམ་གྱི་གྱོང་ཁྱེད་རང་ལ་ཡོད་ན། དཀོན་མཆོག་གསུམ་གྱིས་དེ་ཚོ་གི་སྨོན་ལམ་བརྒྱབ་ནས་ཁྱེད་རང་ལ་འབྲུ་དོ་པོ་དྲུག་ཐེབས་པ་གནང་གི་རེད་ཟེར། སྐུ་མཁྱེན་ཨེ་འདྲས་མ་ཟེར་རོགས་བྱེད་ཡ་ཟེར་བྱས་ན་ཁ་ཤས་མིའི་སེམས་པ་གྲོང་གསེབ་པ་ཁ་ཤས་རྡོ་དེ་འདྲའི་དེ་ཤ་རྡོ་འཁྱེར་ཡོང་གི་འདུག་ངས་ཨེ་འདྲས་ལབ་ང་ངུས་ཤེས་ར། ཨ་ནི་རྡོ་བཤད་བཞག་གི་འདུག་ཨ་ནི་རྡོ་དེ་ཚོ་མར་གཡུག་ཅིག་མི་ལ་བཤད་ན་བཤད་ད་འདུག་དེ་ཡིན་ན་ང་ཚོ་ཅིག་ད་ག་རེ་ལབ་དགོས་རེད། ཁོ་ཚོ་སོ་སོ་འདུག་གཞན་སྤྱི་ཚོགས་དངོས་གནས་དྲང་གནས་བལྟས་ཚེ་ང་ཚོ་དཀོན་མཆོག་གསུམ་གསུང་ཆོས་འདུག་ཟེར་ན་རྒྱུག་འགྲོ་དགོས་རེད། རྒྱལ་བ་རིན་པོ་ཆེ་མཇལ་ན་རྒྱུག་འགྲོ་དགོས་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་དེ་བྱམས་དང་སྙིང་རྗེ། བྱམས་དང་སྙིང་རྗེ་དྲང་པོ་བྱེད་དེ་གལ་ཆེ་ཤོས་ཡིན་གསུང་གི་འདུག་སྐྱབས་མེད་མགོན་མེད་ལ་ཡག་པོ་བྱེད་གསུང་གི་འདུག་ད་སྐུ་མདུན་གྱིས་དངོས་གནས། འདི་གས་དེ་ང་རང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་དུས་ག་དུས་ཡིན་ན་ང་དེ་སྨོན་ལམ་ད་ག་རང་རྒྱག་གི་ཡོད། ངས་ཀྱི་དངོས་གནས་གཞན་པ་ངའི་སྤྱི་ཚོགས་ནང་ལ་བག་ཆགས་ག་གེ་ཞུ་ཡས་ཀྱི་ང་ལ་ནུས་པ་དང་ཤག་ཏི་མི་འདུག་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ད་རིང་ད་བྱམས་བརྩེ་ཁ་ཡོད་ལག་ཡོད་དང་འབྲེལ་ནས་ང་ཚོ་སྨན་ཁང་གི་ཨ་ཅག་ལ་བྱ་དགའ་ཞིག་གནང་ཡོད་ར། འདི་ལ་ཨ་ཅག་གི་ཚོར་བ་ག་འདྲ་ཞིག་འདུག་ཨ་ཅག་ཚིག་ཁ་ཤས་ཤིག་སྒང་ནས་ལབ་ན་འགྲིག་ས་ར་ཨ་ཅག་ཚོར་བ་སྐྱིད་པོ་བྱུང་སོང་། ཡ་ཡ་ཨ་ཅག་ཨ་ནི་ཨ་ཅག་གིས་ད་མ་འོངས་པ་མི་དེ་ཚོ་ལ་ཁྱི་དང་འབྲེལ་བའི་བསླབ་བྱ་ཨ་ནི་ག་རེ་གནང་ཡོད་ཅིག་ལབ་རོགས་ཞུ་ད། བསླབ་བྱ་ལབ་ན་འདི་རེད། རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། ཁྱི་གཤག་བཅོས་མ་བཏང་མཁན་འགྲོ་ཡོད་ན་ང་ལ་ལན་བྱེད་རོགས་ད་ལབ་ཡིན། ཨ་ནི་ང་ལ་ལན་བྱེད་ར། ཨ་ནི་ངས་ཊི་བེཊ་ཆེ་རི་ཊི་ཡིན་ནའི་རེད། དྷ་རམ་ས་ལ་ཨེ་ནི་མལ་རེ་སི་ཀིའུ་ཡིན་ནའི་རེད། ཁོང་ཚོ་ལ་ཨ་ནི་ཁྱི་གཤག་བཅོས་བཏང་རོགས་ད་ལབ་ཡ་ཡིན། ག་ལབ་ན་ཁྱི་གཤག་བཅོས་མ་བཏང་ན་སྤུ་གུ་མང་པོ་མང་པོ་སྐྱེས་བྱས་ར། ཨ་ནི་ཁ་ལག་སྤྲད་མ་ཐུབ། ཁྱི་དེ་ཚོ་ཤིང་ནགས་དཀྱིལ་ལ་ཁ་ལག་འཚོལ་ག་འགྲོ། ཨ་ནི་གཟིག་གིས་ཟ། ཨ་ནི་ཁྱི་ཁ་ཤས་ལྟོགས་ཤི་ནས་ཤི། ཁ་ཤས་ན་ནས་ཤི། ཨ་ནི་སྡུག་པོ་དཔེ་འོང་མྱངས་ཀྱི་འདུག་ཨ་ནི་ཁྱི་གཤག་བཅོས་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་ལ་ནི་ཞུ་ཡ་ཡིན་ལ།